ནང་ལོགས་གནས་སྟངས་ག་འདྲ་ཆགས་མེད་བྱུང་ཡོད། དེ་ངས་ཤེས་མ་སོང་། ད་ལྟ་འདི་ལས་འགན་འདི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ཀྱིས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་གོ་བསྡུར་གནང་བྱས་ཐབས་ཤེས་འཚོལ་དགོས་ཀྱི་ཡོད་རེད་པ། དེ་ཡིན་ཙང་མ་དེ་བཀའ་ཤག་གི་ཇུས་གཏོགས་བྱས་ནས་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་ད་ལྟ་སྐུ་ངོ་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ཀྱིས་ཐབས་ལམ་ཅིག་བཙལ་བསྡད་ཡོད་རེད་ཞེས་ཞུ་ཡ་ཡིན། ད་ལྟ་ག་རེ་བྱུང་གི་ཡོད་མེད་ལན་ཚོ་ང་ཚོས་ཇུས་གཏོགས་བྱེད་ཀྱི་ཡོད་མ་རེད་ལ། དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ལན་གནང་པ་ཡིན་ན་དེ་གཞི་བཟུང་བྱས་ནས་ང་ཚོ་གྲོས་ཚོགས་བཅར་ཡ་རེད་པ། ལགས་སོ། ཁོང་ད་ལྟ་གནད་དོན་དེ་ད་བྱུང་ས་གཙོ་བོ་དེ་ད་ལྟ་ཁྲིམས་ཞིབ་པ་གི་ཁྲིམས་འཆར་བསྐྱར་བཅོས་དང་གནད་དོན་ཡིག་ཆ་ཁ་སང་ཨང་24དང་འབྲེལ་བ་ཡོད། 39། 39། དེ་གི་ཐོག་ལ་ཁོང་དགོངས་ཚུལ་ག་རེ་ཡིན། ད་དེ་གསལ་པོ་རེད་པ། ང་ཚོ་དེ་ཡང་སྐུ་མདུན་སྙན་སེང་ཞུས། སྙན་སེང་ཞུས་ནས་ཤོག་ལྷེ་གཉིས་ཀྱི་ཕྱག་བྲིས་མར་ཕེབས་ཡོད་རེད་པ། ད་ནང་དོན་ཚང་མ་ལོག་མཁྱེན་བསྡད་ཡོད་རེད། ད་དེ་བཀའ་ཤག་ངོས་ནས་འདྲ་བོ་བྱས་པ་ཡིན་ན་དེ་གཙང་མ་ཆགས་ཟིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། གྲོས་ཚོགས་ལ་དེ་སྔོན་ལ་ཞུས་ཡོད། ཁྲིམས་དཔོན་རྣམ་པ་ཚོ་ཁྲིམས་མཐུན་རང་ལ་ངོས་འཛིན་ཞུ་གི་ཡོད། ད་ལྟ་ང་ཚོ་ལས་དོན་ཚང་མ་ལོག་བྱས་འགྲོ་བསྡད་ཡོད་རེད། ཨ་ནི་འདི་གུ་རུ་སྤྱི་འཐུས་སོ་སོ་དགོངས་པ་བཞེས་སྟངས་རེད་པ། ཡིན་ནའི་བཀའ་ཤག་གི་ལངས་ཕྱོགས་དེ་གྲོས་ཚོགས་ནང་ལོགས་ལ་གསལ་པོ་བཟོས་ཟིན་པའི་གནས་སྟངས་ཤིག་ཡིན། ཁོ་གསར་པ་དེ་འདྲ་གང་ཡང་མ་རེད། དེ་སྤྱི་ཟླ་3པའི་གྲོས་ཚོགས་ནང་ལོགས་ལ་ཞུས་ཡོད་རེད། དེ་ཡིན་དུས་ཙམ་པ་དེ་ལངས་ཕྱོགས་གསལ་པོ་ཡིན། ད་ད་ལྟ་གྲོས་ཚོགས་ལས་རིམ་འདི་འགྲོ་ཡ་གི་ཆེད་དུ་ཕྱོགས་ཚང་མས་དགོངས་པ་བཞེས་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་དེ་འདྲའི་རྐྱང་རྐྱང་བྱས་བསྡད་པ་ཡིན་ན་ཨ་ནི་ང་ཚོ་ལས་དོན་སྒྲུབ་ཡ་ལ་ཡ་དཀའ་ངལ་རང་བཞིན་གྱིས་འཕྲད་བསྡད་ཡ་ཅིག་རང་བཞིན་ཆགས་བསྡད་ཀྱི་རེད།